ཡ་ད་དེ་རིང་དེ་ལ་དྭགས་གླེ་ལ་ཡར་འབྱོར། ཨེ་ནི་དེའི་རྟེན་གཙོ་ཇོ་བོ་གཅིག་མཇལ། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ང་རྟག་པར་འདི་སྨོན་ལམ་རྒྱག་གི་ཡོད་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་བསམ་པ་ཅིག་གིས། བཅོམ་ལྡན་འདས་ཁྱོད་རང་ཆ་བཞག་ན་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ཡག་གི་རྩ་བའི་ཀུན་སློང་རུ་དེ་གཞན་དོན་གྱི་བསམ་པ་དེས་ཀུན་ནས་བསླངས་ཏེ་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡང་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཡོད་རེད། སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ་ང་རང་ཚོ་ཚང་མ་ལོག་གི་རྒྱུད་ལ་ཡོད་ཡོད་པ་རེད། གསར་དུ་གྲུབ་པ་མ་རེད། ས་རང་བཞིན་གྱིས་འོད་གསལ་བའི་ད་བློ་ཞིག་ཡོད་བསྡད་པ་དེ། གློ་བུར་བའི་དྲི་མས་བསྒྲིབས་ནས་ཡོད་བསྡད་པ་དེ། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ཨེ་ནི་གློ་བུར་བའི་དྲི་མ་དེ་དེ་ཕར་སེལ་བྱས། མཐར་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྟོན་པ་བཅོམ་ལྡན་འདས་ཀྱི་ཨེ་ནི་ཡེ་ཤེས་ཆོས་སྐུ། ཆོས་ཀྱི་སྐུ་ད་དེ་ཨེ་ནི་ང་རང་ཚོ་ཚང་མ་ལ་མངོན་དུ་བྱེད་ཡག་གི་རྒྱུ་ཆ་ཆ་ཚང་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་དུས་ཙང་ནས་སྟོན་པ་སྐྱབས་བདེ་བ་ཅིག་ལ་བཞག་བྱས་ཨེ་ནི་ང་རང་ཚོ་དེ་ལས་ཡར་གྲོལ་ན་ཟེར་ཡག་ཅིག་སྐད་ཆ་མ་རེད། རང་གི་རྒྱུད་ལ་ཡ། སེམས་རང་བཞིན་གྱིས་འོད་གསལ་བའི་ཨེ་ནི་རང་བཞིན་རྣམ་དག་ཅིག་ང་རང་ཚོའི་རྒྱུད་ལ་ཡོད་ཡོད་པ་རེད། ད་རང་བཞིན་རྣམ་དག་ཡོད་ཡོད་པ་དེ་ཨེ་ནི་ཕར་གློ་བུར་བའི་དྲི་མས་བསྒྲིབས་བསྡད་པ་དེ་ཨེ་ནི་ང་རང་ཚོ་ཅིག་ད་བསླབ་པ་གསུམ་གྱི་ཉམས་ལེན་འོ་དེ་འདྲའི་གི་བསམ་བློ་ག་རེ་བཏང་ཡོང་དུས་ཙང་ནས་ཨེ་ནི་གློ་བུར་བའི་དྲི་མ་དེ་ཡིས་དེ་ཕར་སྲབ་ཏུ་སྲབ་ཏུ་སྲབ་ཏུ་ཕྱིན་ནས་མཐར་ཨེ་ནི་དྲི་མ་མཐའ་དག་ཕར་སྤངས་ཡོང་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཁྱོད་རང་གི་ཐུགས་ཡེ་ཤེས་ཆོས་སྐུ་དེ་ནང་བཞིན་ཅིག་ང་རང་ཚོས་མངོན་དུ་བྱེད་ཐུབ་ཡག་ཅིག་ཡིན་པ་རེད། ད་འོ་སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་སྟངས་ངོ་མ་དེ། རང་གི་མངོན་དུ་བྱེད་ཡག་གི་ཨ་ནི་འབྲས་སྐྱབས་དེ་ལ་ཡ་སྐྱབས་སུ་འགྲོ་ཡག་གསུང་ལ་མ་གཏོགས་ད་དེ་གལ་ཆེ་ཤོས་རེད་ཤག་ཨ་ནི་ང་རང་ཚོ་ཚང་མ་ལོག་ད་ཤེས་གསལ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ངས་ད་ངོ་ཤེས་པ་དེ་སྔ་བོད་ནས་བྱས་ནས་ངའི་གྲོགས་པོ་ཁ་ཆེ་མང་པོ་ཡོད། ཨ་ནི་བོད་གཞུང་གི་ལྷ་སར་ཡོད་བསྡད་པའི་ཁ་ཆེ་ཚོ་བོད་གཞུང་གི་ངོས་འཛིན་ཡོད་པ་བྱས་བྱས། བོད་གཞུང་གི་མཛད་སྒོ་གལ་ཆེ་ཚང་མ་ལོག་ལ་ལྷ་སའི་ཁ་ཆེ་ཚོའི་ཚོགས་པ་ཅིག་རྟག་པར་ཐུག་བསྡད་ཀྱི་རེད། ང་རང་ཚོ་བོད་ལ་ཡ་ད་སྔ་ས་ནས་ཨ་ནི་གང་ལྟར་ཁ་ཆེ་གྲོགས་པོ་མང་པོ་ཡོད་བསྡད་པ་རེད། ཨ་ནི་དུས་རབས་གསར་པའི་ནང་ལོགས་ལ་ད་ཨ་ནི་ཆོས་མེད་མཁན་གྱི་མི་མང་པོ་ཅིག་གིས་ཨ་ནི་ཅིག་གིས་བོད་ཀྱི་ཨ་ནི་རིག་གཞུང་ལ་ཡ་དགའ་མོས་བྱེད་མཁན་མང་པོ་ཡོང་གི་འདུག་ཨ་ནི། དེ་འདྲ་ཡིན་དུས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ཨ་ནི། དེ་སྔ་སངས་རྒྱས་ཀྱི་ཆོས་དར་སའི་དར་བར་སྐབས་ཏོག་ཙམ་ཉམས་ཆག་ཕྱིན་བསྡད་པའི་ལུང་པ་དེ་ཚོའི་གྲས་དང་། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་སངས་རྒྱས་ཀྱི་ཆོས་སྙིང་རྗེ་རྩ་བར་གྱུར་པའི་ཨ་ནི་སེམས་བསྐྱེད་བཟང་པོ་ཅིག་བྱེད་ཡ་དེ་ཆོས་མེད་མཁན་ཚོས་ཡང་དགའ་མོས་བྱེད་ཀྱི་འདུག་བ། ད་དེ་འདྲ་ཞིག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ང་རང་ཚོ་ཅིག་གི་ཁ་ཆེ་ཆོས་པ་ཚོ་ཡིན་ནའི་འདྲ། ཨེ་ནི། ད་ག་ནང་བཞིན་གྱི་མུ་སྟེགས་པའི་ཆོས་པ་ཡིན་ནའི་འདྲ། ཨེ་ནི། ཇེན་གྱི་ཆོས་པ་ཡིན་ནའི་འདྲ། ཨེ་ནི། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྤུན་ཟླ་མི་རིགས་གཅིག་གྱུར་རེད། ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་ཡ་ཕན་སེམས་ཀྱི་ཐོག་ནས་རོགས་བྱས། ཞབས་འདེགས་སྒྲུབ། དེ་འདྲ་ཅིག་གི་ཐོག་ནས་དངོས་གནས་ཅིག་འཛམ་གླིང་ཞི་བདེ་ཟེར་ཡ་ཅིག་ཡོང་ཐུབ་ཡ་ཅིག་གི། གཞན་ཡང་དེ་རིང་ཁ་སང་སེམས་སྐྱོ་ཅིག་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་བྱས་ཏོག་ཙམ་འཐེན་གྱི་ཡོང་ཡག་བཟོ་འདྲ་ཅིག་ཡོང་གི་འདུག་ག། ད་ང་རང་ཚོ་ཆོས་པ་ཚང་མ་ལོག་གི་ལྟ་གྲུབ་བཤད་སྟངས་ལ་མི་འདྲ་ཡོད་རེད། ཚང་མ་ལོག་གི་དཔེ་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་རོགས་བྱེད་དགོས་རེད་ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་ཅིག་གི་ད་ཆོས་ལུགས་བྱེད་མཁན་ཚང་མ་ལོག་ཨེ་ནས་དངོས་གནས་དྲང་གནས་ཀྱི་སྤུན་ཟླ་ནང་བཞིན་གྱི་འདུ་ཤེས་བཞག་བྱས་ཚང་མས་ཨེ་ནས་མཐུན་སྒྲིལ་གོང་བུ་གཅིག་གྱུར་ཅིག་ཡོང་ཡག་ང་ཡིས་འདི་འབད་རྩོལ་བྱེད་ཀྱི་ཡོད། ཨེ་ནས་ངའི་གྲོགས་པོ་མང་པོ་ཡོད་རེད། ཨེ་ནས་ང་དེ་བ་ས་གནས་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཁ་ཆེའི་ལྷ་ཁང་ལ་རྟག་པར་འགྲོ་བསྡད་ཀྱི་ཡོད། ཧིན་དུའི་ལྷ་ཁང་ལ་ཆར་ཅན་འགྲོ་བསྡད་ཀྱི་ཡོད། ཨ་ནི་ཇེན་གྱི་ལྷ་ཁང་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་ང་རང་སྒེར་གྱི་ངོས་ནས་ནང་པའི་ཆོས་རེད། ཡིན་ན་ཡང་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་ཅིག་སེམས་པ་བཟང་པོ་བྱེད་ཡ་ཞིག་དང་མི་ལ་རོགས་བྱེད་ཡ་ཅིག་གི་བསླབ་བྱ་གཅིག་གྱུར་ཡོད་པ་ཡིན་དུས་ཙ་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ཅིག་ལྟ་གྲུབ་ཀྱི་ཐོག་ནས། ནང་པ་སངས་རྒྱས་པའི་ཆོས་པ་རང་གི་ནང་ལོགས་ལ་ཆ་བཞག་ནས་མདོ་སྡེ་པ། བྱེ་བྲག་སྨྲ་བ། ཨེ་ནི་སེམས་ཙམ་པ། དབུ་མ་པ་ཟེར་ནས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ཐམས་ཅད་ལོ་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག། ཆོས་དད་མེད་མཁན་ཞིག་ཡིན་པ་ཡིན་ན་ཡང་། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚང་མས་བཤད་བསྡད་ཀྱི་ཡོད་རེད། སེ་ཁུ་ལར་ཨེ་ཐིག་ཟེར་བྱས་ཚང་མས་བཤད་བསྡད་ཀྱི་ཡོད་རེད། དམིགས་བསལ་ཆོས་དང་མ་འབྲེལ་བྱས། རང་བཞིན་གྱིས་ང་རང་ཚོ་མི་ཨེ་ནི་སྐྱེས་པའི་ཁ་ཐུག་ལ་ཨ་མས་གསོ་སྐྱོང་བྱས་བྱས། མ་ཡི་ནུ་ཞོ་བཏུངས་ནས་འདུག་ཟེར་ནས་ཡར་ད་ང་ཚོ་འཚར་ལོངས་བྱས་པ་རེད། གང་ལྟར་ང་ཚོ་མི་ཚེ་འགོ་ཚུགས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་འཚོ་འདུག་ག། བྱས་ཙང་ད་ང་རང་ཚོའི་མི་ཚེ་ཡོངས་རྫོགས་འདི་ང་རང་ཚོའི་ལུས་འདི་ཨ་མའི་འོ་མས་འཚོ་བསྡད་པ་ཅིག་གིས་ཨ་མའི་བྱམས་བརྩེས་འཚོ་བསྡད་པ་ཅིག་ཡིན་དུས་ཙང་ནས་ད་ལུས་འདིའི་སྟེང་ནས་བྱམས་པ་དང་བརྩེ་བས་གཞན་ལ་ཕན་ཐོགས་བྱེད་པ་མ་གཏོགས་སུ་གཅིག་ལ་གནོད་པ་མ་བྱེད་ཡ་དེ་ད་ང་ཚོའི་རང་བཞིན་ཆོས་ཉིད་ཀྱི་འགྲོ་སྟངས་དེ་འདྲ་ཆགས་བསྡད་ཤག། བྱས་ནས་ད་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་ཨེ་ནི་དུང་ཕྱུར་708་ཡོད་བསྡད་པ་དེ་ཚང་མ་ལོ་གཅིག་མ་ཡི་མངལ་ནས་བཙས། མ་ཡི་ནུ་ཞོས་བསྐྱངས་བསྡད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་708་ཡོད་བསྡད་པ་དེ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་བརྩེ་བའི་བསམ་པ་དེ་གིས་ཀུན་ལ་ཕན་བདེ་སྒྲུབ་ཡག་ཅིག་མ་གཏོགས་གཞན་ལ་གནོད་པ་བྱེད་ཡག་དེ་ང་ཚོ་རང་བཞིན་གྱིས་ལེན་པོ་ཡོད་མ་རེད། ང་རང་ཚོ་མི་ཞིག་ཐུག་ནས་དངོས་གནས་དྲང་གནས་ཀྱི་ཕར་ཚུར་སེམས་ཀྱི་གཏིང་ནས་མཛའ་བོ་བྱས་བྱས་གད་མོ་བགད་བྱས་ན་སྐྱིད་པོ་འདུག་ག། དཔེ་རླུང་ལངས་བྱས་བསྡད་ན་སྐྱིད་པོ་གང་མི་འདུག་ག། བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་གི་དངོས་གནས་དྲང་གནས་ཨ་མའི་ཁོག་པའི་ནང་ནས་མར་བཙས་ནས་མ་ཡི་ནུ་ཞོས་བསྐྱངས་ནས་དཔེ་བརྩེ་བས་བསྐྱངས་པ་ཡིན་དུས་ཙང་ནས་ང་རང་ཚོའི་མི་ཚེ་གང་པོ་དེ་བརྩེ་བ་ཡག་པོ་ཅིག་ཡོད་པ་བྱས་བྱས་ཀུན་ལ་ཕན་བདེ་སྒྲུབ་ཡག་གི་ལྷག་བསམ་བསྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ངས་ནམ་རྒྱུན་ཞོགས་ཀས་ཡར་ལངས་པ་ད་ག་འཛམ་བུ་གླིང་མི་དེ་ཡི་དེ་ཚང་མ་ལོ་ཞིག་གི་མ་ཡི་མངལ་ནས་བཙས་ནས་ ཨ་ནི་མ་ཡི་ནུ་ཞོས་བསྐྱངས་བྱས། ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཚེ་གང་པོ་འདི་བརྩེ་བའི་བློ་བྱས་ནས་ཀུན་ལ་ཕན་སེམས་བྱེད་ཡ་དེ་འདྲ་ཅིག་ད་བྱུང་ན། ང་ཚོ་འཛམ་གླིང་ཞི་བདེ་ཟེར་ནས་ཚང་མས་ཁ་ནས་བཤད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་སེམས་ཀྱི་ནང་ནས་བྱམས་བརྩེ་ཡག་པོ་ཅིག་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཞེ་སྡང་དང་དེ་འདྲའི་གི་དཔེ་དེ་ཨ་ནི་ཁེངས་བསྡད་པ་ཡིན་ན་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོས་དཔེ་འཛམ་གླིང་ཞི་བདེ་ཡོང་ཡ་ཟེར་ནས་འཛམ་གླིང་ཤར་ཕྱོགས་ཡིན་ནའི་རེད། འཛམ་གླིང་ནུབ་ཕྱོགས་ཡིན་ནའི་རེད། འཛམ་གླིང་བྱང་ཕྱོགས་ཡིན་ནའི་རེད། འཛམ་གླིང་ལྷོ་ཕྱོགས་ཡིན་ནའི་རེད། ཚང་མ་ལོག་གི་ཞི་བདེ་དོན་དུ་གཉེར་ར་གཅིག་པ་རེད་པ། ཚང་མ་ལོག་མི་གསོད་རེས་གཏོང་ཡག་དང་གཅིག་གིས་གཅིག་དྲག་གནོན་བྱས་ནས་དབང་ཡོད་བྱེད་ཡག་ལ་སུ་གཅིག་དགའ་གི་མེད་པ། ང་རང་ཚོ་ཚང་མ་ལོག་འདྲ་མཉམ་གྲུ་བཞིའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དཔེ་བདེ་ཞིང་སྐྱིད་པ་ཅིག་གི་ཕན་ཚུན་རོགས་བྱས་དེ་འདྲའི་ཅིག་གི་ད་མི་ཚེ་སྐྱེལ་ཡག་ཅིག་ང་ཚོ་བྱེད་དགོས་ཡ་འདི་ད་དངོས་གནས་དྲང་གནས་ཀྱི་འོས་བབ་ཆགས་བསྡད་ཡོད་རེད། མ་ཡི་མངལ་ནས་བཙས་ནས་མ་ཡི་ནུ་ཞོས་བསྐྱངས་པ་རེད། ཨེ་ནི་ཡང་སོ་སོས་ཅིག་མི་ལ་ཡ་འཚེ་བ་བྱས་ནས་དབང་ཡོད་བཤད། ཨེ་ནི་ཐུབ་ཚོད་བཤད་ནས་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཆོས་ཡོད་ནའི་རེད། མེད་ནའི་རེད། ག་ད་མ་ཡི་ནུ་ཞོས་བསྐྱངས་ལྟ་བུ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་གི་མི་ཚེ་འདི་སེམས་པ་བཟང་པོ་བྱས་ནས་མི་ཚེ་འདི་སྐྱེལ། ཨེ་ནི་ཤི་བའི་ཁ་ཐུག་ལ་ཆ་བཞག་ནས་སོ་སོ་ངོ་ཤེས་རོགས་པ་ཚོས་དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ་གཅིག་གི་ཐོག་ནས་མཐའ་བསྐོར་བྱས་འདུག་སེ་བསྡད་པ་ཡིན་ན་སོ་སོ་ཤི་མཁན་རང་ཉིད་ཆ་བཞག་ནས་སེམས་ལྷོད་ལྷོད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སེམས་པ་བཟང་པོ་བྱེད་ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད་ལ། ཨེ་ནི་གང་ལྟར་ང་རང་ཚོ་ཡོངས་གྲགས་སེ་ཁུ་ལར་ཨེ་ཐིག་སི་ཟེར་ནས་བཤད་བསྡད་ཡ་ད་དེ་ཨེ་ནི་ང་རང་ཚོ་ཚང་མ་ལོག་ཐུགས་ལ་བཅངས་བྱས། ཨེ་ནི་ད་རེས་དེ་ལ་དྭགས་ཀྱི་ཡང་ན་བསྟན་མཆོག་ཐུབ་པའི་དབང་པོའི་སྐུ་མདུན་ལ་ང་ཚོ་རུག་རུག་བྱས་འཛོམས་པ་རེད། ད་ང་ཚོས་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་སེམས་པ་བཟང་པོ་བྱས་ནས་འདུག་སེ་ང་ཚོ་མི་ཚེ་སྐྱེལ་ཡ་ཅིག་གི་ཨེ་ནི་འཛམ་གླིང་ཞི་བདེ་དེ་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ས་གང་ལྟར་ཡིན་དེ་ཚང་མ་ལོག་གི་ཞི་བདེ་འདོད་པ་མ་གཏོགས་དྲག་པོའི་མཚོན་ཆས་གསོད་རེས་གཏོང་ཡ་དེ་ད་འདས་པའི་ལོ་རྒྱུས་རེད། ད་དེ་རིང་ཁ་སང་དུས་ཚོད་ལ་ང་ཚོ་ཚང་མ་ལོག་གི་འབྲེལ་བ་ཡག་རུ་ཕྱིན། ཨེ་ནི་གནས་ཚུལ་མང་པོ་ཅིག་བཤད་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་བྱམས་བརྩེ་ཐོག་ནས་ཀུན་ནས་བསླངས་ཏེ་ཨེ་ནི་ཞི་བདེ་ཟེར་ཡ་དེ་ཚང་མས་དོན་དུ་གཉེར་གྱི་ཡོད་རེད། འོ་ད་དེ་ཡག་པོ་ཅིག་འགྲུབ་ཐུབ་ཡག་གི་སྟོན་པ་ཐུབ་པའི་དབང་པོས་ཨེ་ནི་སྐྱབས་འཇུག་གནང་རོགས་གནང་། ཨེ་ཅིག་ང་རའི་ངོས་ནས་ཆ་བཞག་ན་ང་ནང་པའི་དགེ་སློང་ཅིག་རེད། ཨེ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཆོས་ལུགས་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཕ་མ་གཅིག་པ་ནང་བཞིན་གྱི་མཐུན་སྒྲིལ་ཡག་པོ་གཅིག་གི་ཐོག་ནས་འཛམ་གླིང་ཞི་བདེ་ཡག་པོ་ཞིག་ཡོང་ཐུབ་ཡ། ཨེ་ནི་དྲག་པོའི་མཚོན་ཆ་ཅིག་གི་དམག་དཔུང་ཟེར་དེ་ཚོ་གྲས་ད་དུས་ཚོད་ཡོལ་རེད། ད་ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བྱམས་བརྩེའི་སེམས་ཀྱི་ཐོག་ནས་ཚང་མ་ལོ་གཅིག་ཕན་གཅིག་གྲོགས་བྱས་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཞིག་ཡོང་ཡ། ཨེ་ནི་སྟོན་པ་ཐུབ་པའི་དབང་པོས་སྐྱབས་འཇུག་གནང་རོགས་གནང་། ཨེ་ནི་ཆོས་ལུགས་སོ་སོ་སོས་ཨེ་ནི་ཨེ་ལ་ཡིན་ནའི་རེད། འོ་ད་གང་ལྟར་ཨེ་ནི་ཅིག་གོཌ་ཡིན་ནའི་རེད། གང་ལྟར་ཨེ་ནི་དེ་འདྲས་ཀྱི་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་དེ་ལ་དྭགས་ལ་དངོས་གནས་དྲང་གནས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་དཔེ་གཙང་མ་ཞེ་པོ་ཞིག་འདུག་ག། ད་ང་རང་ཚོ་གནམ་དང་ས་དངོས་གནས་དྲང་གནས་ཀྱི་དཔེ་ཞི་བ་རུ་དཔེ་གཅིག་འདུག་དཔེ་དྭངས་པོ་ཞིག་ཡོད་བསྡད་པ། ད་དེའི་སྒང་ལ་ཡོད་བསྡད་མཁན་གྱི་ང་རང་ཚོའི་མི་ཚོས་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་མི་སུ་ཐུག་ནའི་དངོས་གནས་དྲང་གནས་ཀྱི་ང་ཚོ་མི་ཡི་སྤུན་ཟླ་ནང་ཚགས་ཐུག་སོང་བསམ་པ་ཞིག་མ་གཏོགས་ང་དང་ཁྱོད་བྱས་ནས་ཆགས་སྡང་ཕྱོགས་རིས་ཀྱི་བློ་དེ་མེད་པ་བྱས། འོ་ད་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ནང་བཞིན་དེའི་སྒང་ལ་ཡོད་བསྡད་པའི་ ང་ཚོ་མི་ཚོ་ཡ་རང་གཅེས་འཛིན་གྱི་དཔེ་རང་ཉིད་གཙོ་བོ་བཟུང་བསྡད་ཡ་དེ་དང་གཞན་ལ་དཔེ་ཅིག་གི་དམའ་འཇོག་བྱེད་ཡ་རོ། འོ་ཅིག་མཐོང་ཆུང་བྱེད་ཡ་གི་བཟོ་འདྲ། གཞན་སྡེ་ཁྱད་དུ་གསོད་ཡ་བཟོ་འདྲ་དེ་འདྲ་མེད་པ་བྱས། ཀུན་ལ་བོད་ཀྱི་ཕན་བདེ་སྒྲུབ་ཡ་ཅིག་གི་དེ་འདྲ་ཅིག་བྱེད་ཀྱི་ཡིན་ན། ཕྱིའི་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ནང་བཞིན་ནང་གི་སེམས་དེ་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བློ་བཟང་པོ་ཅིག་གི་ཆགས་ཡོང་དུས་ཙང་ནས་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ཟེར་ཡ་དེ་ཚོའི་གྲས་ཀྱི་བློ་ཡི་སྐྱོན་དེ་ཡི་དེ་ཕར་ག་ལེ་ག་ལེ་ག་ལེ་མེད་པ་བྱེད་ཐུབ་ན་ཨེ་ནི། ང་རང་ཚོ་ཚང་མ་ལོ་ད་དེར་དེ་ཅིག་སྟོན་པའི་ལྷ་ཁང་ནང་ལ་ང་ཚོ་ཚོགས། ཨེ་ནི་ང་དེ་སྟོན་པའི་རྗེས་འབྲང་དགེ་སློང་ཅིག་རེད། ཨེ་ནི་ང་རའི་ཉམས་ལེན་འདུག་སེ་བྱེད་ཀྱི་ཡོད་ལ། དེ་ཨེ་ནི་ཁྱེད་རང་ཚོ་ཅིག་ཆོས་ལུགས་རིས་སུ་མ་ཆད་པ་ཚང་མ་ལོ་ལ་ཨེ་ནི་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེན་པོ་འདུག་ག་ཟེར་ནས་འདི་ཞུ་འདོད་བྱུང་། གཞན་ཞུ་ཡ་གང་ཡང་མི་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ངས་སྐྱེ་བ་མུ་མཐུད་ནས་ཨེ་ནི་གཞན་ལ་ཡ་ཕན་བདེ་སྒྲུབ་ཡ་ཞབས་འདེགས་སྒྲུབ་ཡ་ཅིག་གི་ངས་རྟག་པར་སྨོན་ལམ་འདི་རྒྱག་གི་ཡོད། ཨེ་ནི་སྨོན་ལམ་འདི་སྟོན་པ་ཇོ་བོ་ཐུགས་རྗེ་ཆེན་པོ་ཁྱེད་རང་ད་ངའི་དཔང་པོ་ཡིན་ད། འོ་ད་ངས་སྨོན་ལམ་འདི་རྒྱག་གི་ཡོད། ངས་སྨོན་ལམ་འདི་འགྲུབ་ཡ་ཅིག་གི་ཇོ་བོས་བྱིན་རླབས་ཉིན་མཚན་དུས་དྲུག་ཏུ་གཡེལ་བ་མེད་པ་ཞིག་གནང་རོགས་གནང་། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས།